ཡ་ཞི་བདེ་ཉན་ཤོག་ཨ། སྐད་གོ་དེ་བསྟན་འཛིན་མཁའ་འགྲོ་སྐད་གོ་འདུག་པས། སྐད་གོ་ཡི་འདུག་སྐད་ཡག་པོ་བལྟ་ལོ། ཡག་པོ་ཞིག་བལྟ་ལོ། ཨ་ཁུ་ཉི་མ་དྲོ་དྲོ། ཡང་ལ་ལ་པར་མ་དྲོ། དེ་དེ་ལོ་ལོ་ནང་དང་། རེ་བའི་འོད་སྣང་དྲོན་མོ། ལན་ཞིག་སྦྱིན་པར་གནང་ཤོག་ལན་ཞིག་སྦྱིན་པར་གནང་ཤོག་ཨ་ཁུ་ཉི་མ་དྲོ་དྲོ། བྱིས་པ་དཀར་པོའི་ནང་ན་རྩེ་གི་འདོད། ཨ་ཁུ་ཉི་མ་དྲོ་དྲོ། རྒན་པོ་སྒོ་ཁའི་ནང་ན་སྦྱོང་གི་ཡོད། ང་དང་གྲོགས་པོ་ཆུང་ཆུང་སྤང་རིའི་ནང་ན་རྩེ་ཡོད། ཡོད་ཡོད་སྤང་ལྗོངས་སྔོན་མོ་མཛེས་པའི་རྒྱན་ཞིག་བཏགས་ཡོད། རྒྱན་དེ་གང་ཡིན་ཟེར་ན་སྤང་རྒྱན་མེ་ཏོག་ཡིན་ནོ། རྒྱན་དེ་གང་ཡིན་ཟེར་ན་སྤང་རྒྱན་མེ་ཏོག་ཡིན་ནོ། ཞེ་གོ་དང་ཞེ་གོ་དང་། ཨ་ཁུ་ཉི་མ་དྲོ་དྲོ། མཐོན་པོ་རི་ལ་མ་སྙེག་ཞིང་སྐོར་ཞིག་ལ་འཁོར་དང་། རྔོན་པའི་ཉི་ཟེར་ཐོག་མ། ལན་ཞིག་སྦྱིན་པར་གནང་ཤོག་ལན་ཞིག་སྦྱིན་པར་གནང་ཤོག་ཨོ་ཡ། ད་ང་ཚོ་བྱེད་དེ་ཚར་བ་ཅིག་ད་ང་ཚོ་སློབ་ཚན་འདི་མར་སྟོན་གྱིན་ད་ལོ། སློབ་ཚན་འདི་མར་སྟོན་གྱིན། ཨོ་ཡ། སློབ་ཕྲུག་ཚང་མ་བདེ་པོ་ཡིན་པས། བདེ་པོ་ར་ཚང་མ། སློབ་ཕྲུག་ཚང་མ་བདེ་པོ་རེད་བ། བདེ་པོ་རེད་བ། དཔེ་ཡག་པོ། དཔེ་ཡག་པོ། ཁྱེད་རང་ཚོས་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས། དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ཡོད་ལགས། ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས་དཀོན་མཆོག་ལ། ཡོད་ལགས། ལགས་གསུང་དགོས། ཇོ་ཇོ་ཤོག་ཨ། ལོ་ཇོ་ཤོག་ཨ། གོ་སོང་། གོ་སོང་རྒན་ལགས། གོ་སོང་རྒན་ལགས། ད་ཕྲུ་གུ་ཚང་མ་ཚང་སྡོད་ཅིག་ལྟའོ་དང་པོ། ཨོ་ཡ། ཕྲུ་གུ་གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་དཔེ་ཡག་པོ། ཡ་ཡ་ཡ། ཕྲུ་གུ་ཆ་ཚང་འགྲོ་འདུག་ད་ང་ཚོ་དེ་རིང་སྦྱང་ཡ་གཙོ་བོ་དེ། ད་ད་ཡག་པོ་ཞིག་བསྡད། ད་ཅི་མ་ད་སུ་འགྲོ་སོང་དེ་ད། ཅི་མ་ད་ང་སུ་འགྲོ་སོང་། ཅི་མ་ད་ང་སུ་འགྲོ་སོང་ནས། བསྟན་འཛིན་མཁའ་འགྲོ་སྐད་དེ་སེ་ད། སྐད་དེ་སེ་ད། ཨོ་ཡ། ད་སློབ་ཕྲུག་ཚང་མ་ཡག་པོ་ཞིག་གསན་ཨ་ལོ། ད་དེ་རིང་ང་ཚོ་དེ། ང་དེ་ཕྲུ་གུ་ཡ་སྐད་ཡ་བཏང་གི་ར། འོ་འདི་བྱེད་ཀྱིན་ད། ཨ་ནི་དང་པོ་དེ་གུ་རུ་ཇོ་ཞིག་ད་ར་བ། གུ་རུ་ཇོ་ཞིག་སྐད་བཏང་ད་ར་བ། གུ་རུ་ཇོ་ཞིག་སྐད་དེ་ཡ་བཅའ་ཤི། ཨོ་གི་ལ། ཨ་ནི་ཁྱེད་རང་ཞལ་ལག་མ་མཆོད་སྔོན་ལ། ཞལ་ལག་མ་མཆོད་སྔོན་ལ་ར་བ། ཞལ་ལག་མ་མཆོད་སྔོན་ལ་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ཕུལ་ཡོད། ག་འདྲས་རེད། མཆོད་པ་ག་རེ་ག་རེ་ཕུལ་གྱི་ཡོད་ལ་ད། ཡིན་ན་ངའི་ཨ་ཕ་ཡིས་ལབ་ཀྱི་ཡོད་རེད། ཡིན་ན་ངས་གཅིག་པོ་ཡང་ཧ་གོ་མེད། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་དེའི་རྗེས་ལ་བསྟན་ད། བསྟན་འཛིན་རྣམ་གསལ་ཡིན་ད། བསྟན་འཛིན་རྣམ་གསལ། ཨོ་ཡ། བསྟན་འཛིན་རྣམ་གསལ། བསྟན་འཛིན་རྣམ་གསལ་ལགས། ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་རེད་བ། ཞོགས་པ། ཉིན་གུང་། དགོང་མོ་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས། དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ག་རེ། དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། མཆོད་པ། ཨེ་འདྲས་བྱས་ནས་ཁ་ལག་འདུག་སེ། འདུག་སེ་བཀྱག་ར། ལག་པས་འདུག་སེ་བཀྱག་ར། མཆོད་པ་ཕུལ་གྱི་ཡོད་པས། བྱེད་ཀྱི་ཡོད། ཨོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལབ་ནས། འོ་འདི་འདྲས་ མཆོད་པ་ཕུལ་གྱི་ཡོད་པས། བྱེད་ཀྱི་ཡོད། བྱེད་ཀྱི་ཡོད། དཔེ་ཡག་པོ། དཔེ་ཡག་པོ། ཨོ། དཔེ་ཡག་པོ། ད་འདི་བྱས་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་ད་ཨེ་འདྲ་བྱས་རེད། སྐེ་ཨེ་འདྲ་བྱས་རེད། ཨེ་འདྲ་བྱས་རེད། ཡག་པོ་བྱས་འདི་བཙུགས་ཀྱིན་བྱས་ནས། ཨོ། ཁ་ཐུག་དེ་ཁ་ཐུག་ཨོ། འདུག་འཇམ་དབྱངས་མགོན་པོ་ཁྱེད་རང་གིས་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས། མཆོད་པ་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་རེད། ང་བྱེད་ཀྱི་རེད། མཆོད་པ་ཕུལ་གྱི་ཡོད་ཨེ་འདྲ་བཞིན་ཏེ། དེ་ཕོར་པ་ཡར་འདུག་སེ་བཀྱག་རེད་བ། ཕོར་པ་ཡར་འདུག་སེ་བཀྱག་ནས་ཨ་ནི་མཆོད་པ་ཕུལ་གྱི་ཡོད་པས། ང་འདུག་ཨོ། ཨ་ནི་ག་རེ་མཆོད། ཨོ། མཆོད་པ་མ་ཕུལ་སྔོན་ལ་ག་རེ་སྐྱོར་གྱི་ཡོད་ལབ་ད། ག་རེ་འདོན། ཁ་ནས་རོ་ག་རེ་འདོན་གྱི་ཡོད་ལབ་ད། ང་འདི་ཧ་གོ་འདུག་ཨོཾ་ཏཱ་རེ་ཏཱ་རེ་ཏུ་རེ་སྭཱ་ཧཱ། ང་རེ། ཨོ་ཡ། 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 ཨ་ནི་འདི་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ཡིན་ད། ང་ཚོ་སློབ་ཚན་མ་ཁྲིད། བསྟན་འཛིན་མཁའ་འགྲོ་དེ་ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་རོ་ཨ། ཞོགས་པ་ཉིན་གུང་དགོང་དག་ཞལ་ལག་མ་མཆོད་སྔོན་ལ་རོ་ཨ། མཆོད་པ་ཕུལ་གྱི་ཡོད་པས་དཀོན་མཆོག་ལ། ག་རེ་མཆོད་པ། མཆོད་པ་ཨེ་འདི་དེ། ཕོར་པ་ཡར་འདུག་སེ་བཀྱག་རོ་ཨ། ཨེ་འདི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལབ་ནས་ཨ་ནི་ཞལ་ལག་མཆོད་ཀྱི་ཡོད་པས། བྱེད་ཡོད། མཆོད་ཀྱི་ཡོད། ངས་ཟ་གི་ཡོད་ལབ་ར། རང་གིས་རང་རང་ཞེ་ས་རྒྱག་མ་རེད་ད། ང་ཟ་གི་ཡོད་ལབ་ད། མཆོད་པ་ཕུལ་གྱི་ཡོད་ལབ་ད། མཆོད་པ་ཕུལ་གྱི་ཡོད། ཨོ། དཔེ་ཡག་པོ། དེའི་རྗེས་ལ་དེ་ཡིན་ད། ཀུན་དགའ་དབུ་མཛད་ཡིན་ད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད་ལྕེ་ལེ་རིང་པོ་ཅིག་ནར་དེ། ཀུན་དགའ་དབུ་མཛད་ཡིན་ད། ཀུན་དགའ་དབུ་མཛད། ཞལ་ལག་མ་མཆོད་སྔོན་ལ་ཨ་ནི་ཁྱེད་རང་མཆོད་པ་ཕུལ་གྱི་ཡོད་པས། དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ད། མོ་ཕ་ད་དེ། ཚུར་ད་ཚུར། རྒན་ལགས་ལ་ཚུར་ད་ད། མཆོད་པ་ཕུལ་གྱི་ཡོད་པས། ཕུལ་གྱི་ཡོད་ས་མ་རེད་ད། ཕུལ་གྱི་ཡོད་ས་མ་རེད། ཕུལ་གྱི་ཡོད་པས། ལབ་ད། རྒན་ལགས་ལབ་ད། ཕུལ་གྱི་ཡོད་ས་མ་རེད། གད་མོ་ཤོར་དེ་ད་ཕུལ་གྱི་ཡོད་ས་མ་རེད། ད་དེ་རྗེས་ལ་དེ་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས། བཀྲ་ཤིས་བདེ་ལེགས། བསོད་ནམས་དབྱངས་ལགས་དེ། ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས། དེ་ནི། སུ་རེད། བསོད་ནམས་དབྱངས་ལགས་དེ། ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས། མཆོད་པ་དཀོན་མཆོག་ལ། ད་སྐད་གོ་མི་འདུག་སྐད་འདིར་བཤད། བར་བར་བཤད། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་རྒྱ་མཚོའི་འགྲམ་ལ་སླེབས་འདུག་ད་ངས་དེ་གཅིག་ལ་དྲི་བ་བཀོད་ཆོག་ཅིག་ད་ལྟ་སྐད་དེ་ཆགས་རོ། བསྟན་འཛིན་ཆོས་ལྡན། བསྟན་ཆོས་ལྡན། ལགས། བསྟན་ཆོས་ལྡན་ཞལ་ལག་མ་མཆོད་སྔོན་ལ་རོ། ཨ་ནི་འདི་བྱེད་ཀྱི་ཡོད་ག་རེ། དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ཕུལ་ཡོད། ཨོ་དཔེ་ཡག་པོ། མཆོད་པ་ཕུལ་བའི་སྐབས་སུ་ལ་ཁ་ནས་ག་རེ་འདོན་གྱི་ཡོད་ལབ་ད། སྟོན་པ་བླ་མེད། ཨོ་དཔེ་ཡག་པོ། ཨོ་ཡ་ཨོ་ཡ། ད་འདི་རྗེས་ལ་དེ་ཡིན་ད། ཁང་གསར་གཡུ་སྒྲོན་ཡིན་ད། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན་དེ། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན་ལགས། ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་མཆོད་པ་ཕུལ་གྱི་ཡོད་པས་དཀོན་མཆོག་ལ། ལ། ཁ་ལག་མ་ཟས་སྔོན་ལ་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ཡ་ཕུལ་གྱི་ཡོད་ན། ཁ་ནས་ག་རེ་འདོན་གྱི་ཡོད་ལབ་ད། ལབ་ད། ལ། ག་རེ་འདོན་གྱི། ཚན་པ་ཅན་ཟེར་ར། ཡ་དེ་རྗེས་ལ་དེ་ཡིན་ད་ལོ། དེ་རྗེས་ལ། བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་གོ། བསྟན་འཛིན་དཀོན་མཆོག་ལ་རྒན་ལགས། བསྟན་འཛིན་དཀོན་མཆོག་གོ་འདུག་ལ་རྒན་ལགས། བསྟན་འཛིན་དཀོན་མཆོག་ལ། བསྟན་འཛིན་དཀོན་མཆོག་གོ་འགྲོ། བསྟན་འཛིན་དཀོན་མཆོག་ལ། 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 གོ་འགྲོ། བསྟན་འཛིན་དཀོན་མཆོག་གོ་འགྲོ་རེད། ཆུ་བྱེད་ག་འགྲོ་རེད། གོ་འགྲོ་རེད། གོ་འགྲོ་དེ་སྐད་མ་རྒྱག་བྱས་ནས། གོ་འགྲོ་ཡིན། སྐད་རྒྱག་འོ་ར་ལམ་སང་། ཨོ་དེ། ཁྱེད་རང་གིས། ཞལ་ལག་མ་མཆོད་སྔོན་ལ་རེད་བ། ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་ཁྱེད་རང་གིས་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ཡོད། ཡ་ག་རེ་མཆོད་པ་ཕུལ་བའི་སྐབས་སུ་ལ་ག་རེ་འདོན་གྱི་ཡོད། ག་རེ། ཁ་ནས་ག་རེ་འདོན་གྱི་ཡ། མཆོད་པ་ཞལ་ལག་མ་མཆོད་སྔོན་ལ་རེད་བ། ཁྱེད་རང་གིས་ཁ་ནས་ག་རེ་སྐྱོར་གྱི་ཡོད་ལ་ད། ཞལ་ལག་མ་མཆོད་སྔོན་ལ་རེད་བ། དཀོན་མཆོག་ལ་མཆོད་པ་ག་རེ་ཕུལ་གྱི་ཡོད་ལན། ཕོར་པ་ཡ་འདུག་སེ་བཀྱགས་ནས། ཨོ། ཁྱེད་རང་རེད་བ། ཁ་ལག་མ་ཟ་སྔོན་ལ་རེད་བ། ཁྱེད་རང་གིས་རེད་བ། དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་པས། ཕུལ་གྱི། ལ་ག་རེ། ཕུལ། ཕུལ་ཡོད་ན་ག་རེ་འདོན་གྱི་ཡོད། ཁ་ནས་ག་རེ་འདོན་གྱི་ཡོད། ཨོ་ཀེ། ད་ཡ་ཨོ་ཡ། ད་ཚང་མ་དེ་ཚང་མ་དྲི་བ་བཀོད་ཡིན་རོགས། ཁ་ཤས་ཀྱིས་ཕུལ་གྱི་འདུག་ཨ། ཨ་ནི་ཁ་ཤས་ཀྱིས་ཨ་ནི་ད་མང་ཆེ་རུ་ཕུལ་གྱི་ཡོད་ཟེར་རོ་ཨ། ཆ་ཤས་ཕུལ་གྱི་ཡོད་ཟེར་རོ་ཨ། ཨ་ནི་ཆ་ཤས་ཕུལ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ལོ། ཞལ་ལག་མ་མཆོད་སྔོན་ལ་ཆ་ཤས་ཕུལ་ཡ་དེ། ཞལ་ལག་མ་མཆོད་སྔོན་ལ་དཀོན་མཆོག་ལ་ཆ་ཤས་ཕུལ་ཡ་འདི་དཔེ་གལ་ཆེན་པོ་རེད། ད་དེ་རིང་ང་ཚོས་ཀྱི་ཟས་མཆོད་ཀྱི་སྐོར་ལ་ལབ་ཀྱི་ཡིན་ད་རོ། ཟས་མཆོད་ལབ་པ་ཡིན་ན། ཟས་མཆོད་ལབ་པ་ཡིན་ན་དེ་ད་སློབ་ཕྲུག་ཚང་མ་ཡག་པོ་ཞིག་གསན་ཨ། ད་སློབ་ཚན་འགྲོ་སྐོར་ད་ར་དེ་དེ་བསོད་ནམས་དབྱངས་ལགས་ད་ཕར་འགྲོ་ཚུར་འགྲོ་བྱེད་མ་དེ་དེ་ཞུ་ཤི། འོ་འདི་དེ་འོ་འདི་དེ། མ་དེ་མ་དེ། མ་དེ། བསོད་ནམས་དབྱངས་ལགས། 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 མ་ཞུ་ཨ། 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 འོ་ཡ། ད་སློབ་ཕྲུག་ཚང་མ་གསན་ཤོག་ཨ་ལོ། སྐད་ཚང་མ་གསན། སློབ་ཕྲུག་ཚང་མ་སྐད་གསན། སྐད་གསན་ད། ཚང་མ་སྐད་གསན་ད། སྐད་གསན་ད། སློབ་ཚན་འགོ་ཚུགས་ཀྱི་ཡིན་ད་རེད་བ། སྐད་གསན་ད། སྐད་མ་གསན་ད། ཨོ། ཚང་མ་སྐད་དཔེ་ཡག་པོ། ཁ་སྙན་པོ་འདུག་ད། ཁ་སྙན་པོ་འདུག་ད་ར། ད་ང་ཚོ་འདི་ཡིན་ད། སློབ་ཚན་འདི་ར། ད་ང་ཚོ་དེ་རིང་གི་སློབ་ཚན་འདི་དེ་ཡིན་ད། ཟས་མཆོད་སྐོར་ལ་ཡིན་ད། ཟས་མཆོད་ལབ་དུས་ཙམ་པ་ལ་ར་ར། ཁྱེད་རང་གིས་ཨ་ནི་ཞལ་ལག་མ་མཆོད་སྔོན་ལ་ཁ་ལག་མ་ཟས། ཁ་ལག་ད་ཞེ་ས་མ་ཞུས་ན་ར། ཁ་ལག་མ་ཟས་སྔོན་ལ་ཨ་ནི་ཁྱེད་རང་ག་རེ་བྱེད་དགོས་རེད་ལབ་ཀྱི་ཡོད་ར། ཨ་ནི་ཁ་ལག་མ་ཟས་སྔོན་ལ་ཨ་ནི་ཁྱེད་རང་ག་རེ་བྱེད་དགོས་ལབ་ན་དཀོན་མཆོག་ལ་མཆོད་པ་ཕུལ་དགོས་ར། དང་པོ་ཨ་ནི་དེ་ཕོར་པ་ཡ་འདུག་སེ་བཀྱག་ར། འདུག་སེ་བྱིན་ཏེ་འདུག་སེ་ཨ། འདུག་སེ་བཀྱག་ཕོར་པ་འདུག་སེ་བཀྱག་གི་ར། གུ་དང་ཚང་མ་གུ་དང་ཕོར་པ་འདུག་སེ་བཀྱག་ཨ་ནི་དེ་ག་རེ་འདོན་དགོས་རེད་ལབ་པ་ཡིན་ན། ཞལ་འདོན་ག་རེ་སྐྱོར་དགོས་རེད་ལབ་པ་ཡིན་ན། དེ་ཕོར་པ་ལག་པ་འདུག་སེ་ཕྱེ་ད། ལག་པ་འདུག་སེ་ཕྱེ་ད། ད་ང་ཚོ་ཕོར་པ་གཅིག་བཀྱག་ཡོད་ད། ཕོར་པ་གཅིག་ངས་ཕོར་པ་གཅིག་ཡར་བཀྱག་ཡོད་ད་ར། ཁ་ལག་ཡར་འདུག་སེ་བཀྱག་ཡོད་ད། ཕྲུ་གུ་ཚང་མ་བྱེད་ཀྱི་འདུག་ལྟ་གིན་ད། ཕྲུ་གུ་ཚང་མ་བྱེད་ཀྱི་མི་འདུག་ད་ཡང་། ད་ངས་ལྟ། ངས་ལྟ། ད་ག་བ་འདུག་ཕྲུ་གུ་ཚང་མ་བྱེད་དེ། ཕྲུ་གུ་ཚང་མ་ཨེ་འདི་བྱེད་ད། ལག་པ་འདུག་སེ་ཕྱེ། ལག་པ་འདུག་སེ་ཕྱེ་ནས་དེ་དེ། འདུག་སེ་ཕྱེ། ཨོ་ད་ང་ཚོས་དེ་ཡོད་ད། ལག་པ་ནང་ལོགས་ལ་དེ་ཡོད་ད་ར་བ། ལག་པ་ནང་ལོགས་ཁ་ལག་ཡོད་ད། ཁ་ལག་ཧ་གོ་སོང་ཨ། ཨོ་ལག་པ་ནང་ལོགས་ལ་ཁ་ལག་ཡོད་ད། གུ་རུ་ཇོརྗ་མཐོང་གི་མི་འདུག་གུ་རུ་ཇོརྗ། གུ་རུ་ཇོརྗ། གུ་རུ་ཇོརྗ་མཐོང་གི་མི་འདུག་དེ། ལག་པ་ནང་ལོགས་ལ་ད་ཁྱེད་རང་གི་ཕོར་པ་ཡོད་ད་ར་བ། ཕོར་པ་འདུག་སེ་ཕྱེ། འདུག་སེ་ཕྱེ། ཨེ་འདྲ་ཅི་ད། ཨོ་ཕོར་པ་ཡོད་ན་ལག་པ་ལ་ཕོར་པ་ཟིན་ད། ཕོར་པ་མེད། ཨོ། ད་ཕོར་པ་མེད་ཁ་ཡོད་མ་རེད། ད་ཕོར་པ་མེད་ན་ཁ་ཡོད་མ་རེད། འདུག་སེ་ལག་པ་འདུག་སེ་ཕྱེ་ད། འདུག་སེ་ཕྱེ་ད། འདུག་སེ་ཕྱེ་ད་ལེ། འདུག་སེ་འདུག་སེ། ཨོ་འདུག་སེ་ཕྱེ་ད། ཨོ་ཁང་ས་ཡོད་དུ་འདུག་སེ་ཕྱེ་ད། ཨོ་འདུག་སེ་ཕྱེ་ད། ཨོ་འདུག་སེ་ཕྱེ། ཨོ་གུ་རུ་ཇོརྗ་འདུག་སེ་ཕྱེ། ཨོ་ཡ། ད་ང་ཚོ་དེ། ད་དེ། མཆོད་པ་ད་འདི་ག་རེ་རེད་ལབ་པ་ཡིན་ན་དེ། ད་ ད་དེ་འདིར་ད་ཞོགས་པའི་གི་ཁ་ལག་ད་བྷི་རེག་ཕ་སི་ཊི་ད་ཧ་གོ་སོང་ཨ། ཞོགས་པའི་གི་ཁ་ལག་ད་འདུག་ཅི་ད་བསྟན་འཛིན་ཆོས་ལྡན་འདུག་ཅི་ད། འདུག་ཅི་ད་བསྟན་འཛིན་ཆོས་ལྡན། ཁྱེད་རང་ཕྱག་གཉིས་འདི་འདུག་ཅི་ད། ཕྱག་གཉིས་འདི་འོང་འདུག་སེ་འོང་འདུག་སེ་དཔེ་ཡག་པོ་འོང་འདུག་སེ་འོང་འདུག་སེ་ད་འདི་ཁྱེད་རང་གི་ཞོགས་ཇ་རེད་ད་ལོ། ཞོགས་ཇ་ཟ་གི་ཡོད་རེད་ད་རེད་བ། ད་ཁྱེད་རང་ནང་མི་མཉམ་དུ་ནང་མི་དང་པཱ་ལགས་དང་ཨ་མ་དང་ཅོ་ཅོ་དང་ཨ་ཅག་དང་ཚང་མ་མཉམ་དུ་ཞོགས་ཇ་ཟ་གི་ཡོད་རེད་ད། ཞོགས་ཇ་མ་ཟས་སྔོན་ལ་རེད་བ། མ་ཟས་སྔོན་ལ་ད་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་རེད་ད་ཧ་གོ་སོང་། མཆོད་པ་འདུག་སེ་ཕུལ་གྱི་ཡོད་རེད་ད། ལམ་སང་ཁོ་རང་ཟ་ཡ་རེད་པས་ཟ་ཡ་མ་རེད་བ། ལམ་སང་ཟ་ཡ་མ་རེད་བ། ཅུག་མཆོད་པ་ཕུལ་ར། དུ་མཆོད་པ་དུ་ཟིན་ཡ་ཟིན་དུ་ཕོར་པ་ཟིན་ས། ད་ཕོར་པ་ཟིན་ཚར་བའི་རྗེས་ལ་ཨ་ནི་འདི་ད་ག་རང་སྟེ་ཡ། ཕོར་པ་ཟིན་ཚར་བའི་རྗེས་ལ། ད་ཕོར་པ་ཟིན་ཚར་བའི་རྗེས་ལ་ང་ཚོ་ག་རེ་སྐྱོར་དགོས་རེད་ལབ་པ་ཡིན་ན། ར། ཕོར་པ་ཟིན་ཚར་བའི་རྗེས་ལ་ག་རེ་སྐྱོར་དགོས་རེད་ལབ་ན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ད་ཡ་ང་མཉམ་དུ་སྐྱོར་ར་ལོ། ང་མཉམ་དུ་སྐྱོར་ར། ང་མཉམ་དུ་སྐྱོར་ར། སྐད་ཡ་བཀྱག་ད་ཚང་མ་སྐད་ཡ་བཀྱག་ད། ག་ནེཊ་ག་རེད། སྐད་ཡ་བཀྱག་ད། ཚང་མ་སྐད་ཡ་བཏང་ད་སྐད་བཏང་ད། སྐད་བཏང་ད། ཚང་མ་སྐད་ཡ་བཏང་ད། སྐད་མ་རྒྱག་ལོ། སྐད་ཤུགས་ཆེན་པོ་མ་རྒྱག་ལོ། ཡིན་ད། ད་ཡིན་ད། རྒན་ལགས་རྗེས་ལ་ཀློག་ཨ། རྒན་ལགས་རྗེས་ཕོར་པ་འདི་འདུག་སེ་མེད་ད་ལག་པ་ཕོར་པ་འདུག་སེ་མེད་ད་ལོ། ཕོར་པ་མ་ལོས་ཨ། འོ་འདུག་སེ་མེད་ད་ར། ཕོར་པ་འདུག་སེ་མེད་ད། ཨ་ནི་དེ། ངས་རྒན་ལགས་རྗེས་ལ་སྐྱོར་ཨ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོར་ད། རྒན་ལགས་རྗེས་ལ་སྐྱོར་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། འདི་ནས་གང་ཡིན་ཟེར། ཁ་ཅིག་གསུམ་ལ་མཆོད་པ་ཕུལ། སྤུ་དང་གུང་ལ་ད་སྐད་གོ་ཟེར། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། ཨོ་ཡི་དེ་རྗེས་རྒན་ལགས་རྗེས་ལ་སྐྱོར་ཨ་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བླ་མེད་སངས་རྒྱས་རིན་པོ་ཆེ། འོ་འདུག་ཅི་ད། ཕྱག་འདུག་ཅི་ད་ཕྱག་ཕྱག་འདུག་ཅི་ད། ལག་པ་འདུག་ཅི་ད་ལག་པ། ད། ད། རྒན་ལགས་རྗེས་ལ་སྐྱོར་ར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། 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 རྒན་ལགས་རྗེས་ལ་སྐྱོར་ར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ལ་དང་ལ་དང་། རྒན་ལགས་རྗེས་ལ་སྐྱོར་དང་། རྒན་ལགས་རྗེས་ལ་སྐྱོར་དང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཅི་བྱ། སྐད་མེད་ཟེར། ཅི་བྱ། སྐད་མེད་ཟེར་ཏེ། སྤུ་གུ་གཅིག་རང་གཅིག་སྐད་རྒྱག་གིན་ད་ར། གུ་རུ་ཇོ་ཞེས་སྐད་རྒྱག་ད། གུ་རུ་ཇོ་རྗེས་ལ་ཚང་མ་སྤུ་གུ་ཚང་མ་གིས་འདི་བྱེད་ཤོག་ཨ། གུ་རུ་ཇོ་རྗེས་ལ་སྤུ་གུ་ཚང་མ་གིས་འདི་སྐྱོར་ཤོག་ལོ། སྤུ་གུ་ཚང་མ་གིས་སྐྱོར་ཤོག་ཕོ། ངའི་ལག་པ་ཕྱག་དེ་ག་རེ་བྱེད་པ་ལ་ལག་པ་འདི་འདུག་བྱེད་མ་ཟད། ལག་པ་འདུག་བྱེད་མ་ཟད། ཨོ་ད་དེ། ཨོ་ཡ། ད་གུ་རུ་ཇོ་བྱིན་ད། གུ་རུ་ཇོ་ཆུ། གུ་རུ་ཇོ་ཆུ། རྒན་ལགས་རྗེས་ལ་ཀློག་ཤོག་ལོ་བས་ནི། རྒན་ལགས་རྗེས་ལ་ཀློག་ཤོག་ཨ་ནི་སྤུ་གུ་ཚང་མ་ཀློག་ཡོང་གི་རེད་ལོ། གཞན་པ་སྐད་གོ་གི་མི་འདུག་སྤུ་གུ་ཚང་མ་སྐད་བརྒྱབ་ནས་གོ་གི་མི་འདུག་ཨོ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨོ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ཨོ་ཡིན་ད། སྟོན་པ་བླ་མེད་སངས་རྒྱས། ད་འདི་འདུག་བྱེད། ལག་པ་འདུག་བྱེད་ད། ལག་པ་འདུག་བྱེད། ལག་པ་འདུག་བྱེད། ཨེ་ནི། ཨེ་འདི་བྱེད་ད། ཨོ་ད་འདི་ན་ཕོར་པ་ཡོད་རེད་ད་ལོ། ང་ཚོ་ག་རེ་ཡོད་རེད། འདི་ན་ཕོར་པ་ག་རེ་ཡོད་རེད། ཁ་ལག་ག་རེ་ཡོད་རེད། ཨོ་ཁ་ལག་ཡོད་ར། ཁ་ལག་ཡོད་ད། ཨོ་ཁ་ལག་ཡོད་ད། ཨ་ནི། ཨེ་འདི་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། ལག་པ་ག་འདྲ་བྱེད་དགོས་དེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ཨོ་ཡ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། ཨོ་ཡ། ད་ལྟ། དེ་རྗེས་ལ་ར། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་ཡང་བསྐྱར་མགོ་ནས་མགོ་ནས་ཀློག་དེ་ཡ། ཡང་ངག་ཐོག་འགྲོ་བ་བྱས་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། ཁྱོད་རང་ཚོ་ཡི་གེ་ལ་རོ་ཨ། ཡི་གེ་ལ་ལྟ་དགོས་མ་རེད་དེ། ཡི་གེ་དང་པོ་དེ་རོ་ཨ། ཡི་གེ་དང་པོ་ཞིག་འདུག་ཨ། ཡི་གེ་དང་པོ་ཞིག་འདུག་ཨ། དང་པོ་དེ་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་རེད། གཉིས་པ་དེ་རོ་ཨ། གཉིས་པ་དེ་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་རེད། གསུམ་པ་དེ་དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། ཨ་ནི་བཞི་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཧ་གོ་སོང་། གོ་སོང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། གི་ལ་གི་ལ་ཅི་ལ་ལོ་ཨ། གི་ལ་ཅི་ལོ་ཤ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཀློག་དང་ཀློག་དང་། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ། ཨ་ནི་ད་འདི་ཅི་ལ་འདི་ཅི་ལ་ར། འདི་ཅི་ལ་ར། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོར་དང་། སྐྱོར་དང་། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་དེ་དེ་ཡིན་ད་དེ། ཕྲུ་གུ་གཅིག་རང་གཅིག་དང་གཞན་པ་གཞན་པ་སྐད་གོ་མི་འདུག་དེ། ཕྲུ་གུ་དེ་ལ་ད་ངས་སྐད་དེ་བྱིན་ད། སྐད་སྲིད་ཡིན་ད་ལོ། སྐད་སྲིད་ཡིན་ད། ཨ་ནི་དེ་ང་ཕྲུ་གུ་གཅིག་སྐད་བཏང་གི་ད་ལོ། ཕྲུ་གུ་གཅིག་རང་གཅིག་སྐད་བཏང་གི་རོ། འདི་ཡིན་ད། ད་གུ་རུ་ཇོ་རྗེས་ལ་ཀློག་ཤོག་གུ་རུ་ཇོ་རྗེས་ལ་ཕྲུ་གུ་ཚང་མ་ཡིན་འདི་བྱེད། ལག་པ་ཕྱག་འདུག་བྱེད། ཕྱག་འདུག་བྱེད། ད་ཕྱག་འདི་ག་རེ་རེད་ལབ་ན་དེ་འདིར་ད་ཕོར་པ་རེད་ད་ལོ། འདི་ཞོགས་པ་ཞོགས་ཇ་ཟ་གི་ཡོད་ད། ཞོགས་ཇ། ད་ཞོགས་ཇ་ནང་མི་མཉམ་དུ་ཟ་གི་ཡོད་ད་རོ། ཞོགས་ཇ་ནང་མི་མཉམ་དུ་ཟ་གི་ཡོད་ད། འདུག་ཕྱག་འདུག་བསྣམས་ད། ཕྱག་གཉིས་འདི་འདུག་བསྣམས་ད་ལ་བྱེད། ཨོ་དཔེ་ཡག་པོ། ཨོ་དཔེ་ཡག་པོ། ད་ག་རེ་འཇམ་དབྱངས་མགོན་པོ་འདི་འདི་བྱེད་ད། ཕྱག་གཉིས་འདུག་བྱེད་ད། ཨོ། ཕྱག་གཉིས་འདུག་བྱེད་ད། ཨོ། ཕྱག་ལབ་ན་ག་རེ་རེད། ལག་པ་རེད་བ། འཇམ་དབྱངས་མགོན་པོ་ག་ལ་མཐོང་མི་འདུག་གི་ལ་མཐོང་། ཕྱག་བརྡབ་ལབ་མེད་ད། འཇམ་དབྱངས་མགོན་པོ་ཕྱག་བརྡབ་ལབ་མེད་ད། ཕྱག་བརྡབ་ལབ་མེད་ད། དེ་ཕྱག་འདུག་བྱེད་ད་ལ་ཡིན་དེ། འདུག་བྱེད་ད། འོ་དེ། ཕྲུ་གུ་ཚང་མ་ག་འདྲ་བྱེད་དོ། འོ་དེ་བྱེད་ད། འོ་འདུག་འོ་འདུག་འོ་དེ་འོ་དེ་ཕོར་པ་རེད་ད་ལོ། ཕོར་པ། ཨོ་འཇམ་དབྱངས་མགོན་པོ། This is a bowl. བོལ་རེད་ད། ཁ་ལག་རེད་ད་རོ། འདི་ན་ཁ་ལག་ཡོད་རེད་ད། ཞོགས་པ་ཡ་བཞེངས་པའི་སྐབས་སུ་ལ་ཨ་ནི་ཞོགས་ཇ་མཆོད་དགོས་རོ། ང་ཚོ་ཚང་མའི་གི་ཞོགས་ཇ་ད་མཆོད་དགོས་རོ། རེད་མ་རེད། ཁྱེད་རང་ཚོ་ཞོགས་ཇ་མཆོད་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་འདྲ་ཞོགས་ཇ་མ་མཆོད་སྔོན་ལ་ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་འདུག་སེ་ཕུལ་ཡོད་རེད་བ། མ་རེད། འདུག་སེ་ཕུལ་ཡོད་རེད། ཨ་ནི་འདུག་སེ་ཕོར་པ་ཞིམ་ཟ། ཨ་ནི་དེ། རྒན་ལགས་རྗེས་ལ་སྐྱོར་ར། ཨ་ནི་དེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ད་གུ་རུ་ཇོ་ཅིག་སྐད་རྒྱག་ད། གུ་རུ་ཇོ་ཅིག་སྤུ་གུ་གཅིག་སྐད་རྒྱག་ད། སྤུ་གུ་གཅིག་གུ་རུ་ཇོ་ཅིག་སྐད་རྒྱག་གཞན་པ་ཚང་མ་སྐད་རྒྱག་འོ་མ་རེད། གཞན་པ་སྐད་རྒྱག་འོ་མ་རེད་ལེ། གཞན་པ་ཚང་མ་སྐད་སེ་ཨ། གཞན་པ་ཚང་མ་སྐད་སེ་ཨ། ང་གཞན་པ་སྐད་གོ་མི་འདུག་མི་གསུམ་ཅན་ཁོ་སྐད་གོ་མི་འདུག་ད། གུ་རུ་ཇོ་ཅིག་ག་རེ་སྐད་ཚ་པོ་འདུག་ག་འདྲ་ཞིག་ཏིས་ད། ད་ད། ཏིས་ད། ཏིས་ད་ལོ། གུ་རུ་ཇོ་ཅིག་སྐད་ཚ་པོ་ག་འདྲ་རེད། གུ་རུ་ཇོ་རྒྱབ་ལོགས་ལ་སྐད་ཚ་པོ་འདུག་ག་རེ་རེད། དེ་གྲང་གློག་དེ་རེད། རེད། ཨ་ནི་ངེད་ཀྱི་འདི་ཡིན་ད། འདི་ཡིན་ད། ཀུན་དགའ། ཨོ་འདི་ཡིན་ད། ཀུན་དགའ། བསོད་ནམས་དབྱངས་ལ་སྐད་རྒྱག་ད། བསོད་ནམས་དབྱངས་ལ་སྐད་རྒྱག་ད་ནི། བསོད་ནམས་དབྱངས་ལ་སྐད་ཚ་པོ་ཡོད་རེད། བསོད་ནམས་དབྱངས་ལ། བསོད་ནམས་དབྱངས་ལ་འདུག་སེ་ད། བསོད་ནམས་དབྱངས་ལ་སྐད་ཚ་པོ་འདུག་བསོད་ནམས་དབྱངས་ལ་སྐད་ཚ་པོ་ཅིག་ལས་ཤིག་ཏེ་ད། བསོད་ནམས་དབྱངས་ལ་མེད་ད། བསོད་ནམས་དབྱངས་ལ་མེད་ད་ར། འདི་ཡིན་ད། བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་ཡིན་ད། ཡ་ཡིན་ད། བསྟན་འཛིན་དཀོན་མཆོག་ཡིན་ད། སྐད་ཡ་རྒྱག་གཞན་པ་ཚང་མ་སྐད་མ་རྒྱག་ལོ། འོ་ཡ་ད་བསྟན་འཛིན་དཀོན་མཆོག་ད་གུ་རུ་ཇོ་ཅིག་ཡིན་ད། གུ་རུ་ཇོ་ཅིག་མཉམ་དུ་རྒན་ལགས་མཉམ་དུ་དེ་བྱེད་ཤོག་ཨ། ཕྱག་འདུག་སེ་བསྣམས། ད་ཕྱག་འདུག་སེ་བསྣམས་ཤིག་ད་འདི་ཡིན་ད། ང་ཚོ་ཡིན་ད། ད་ང་ཚོ་དེ་ནང་མི་མཉམ་དུ་རེད་བ། ཞོགས་ཇ་དེ་ཟ་གི་ཡོད་ད་རེད་བ། ཞོགས་ཇ་ཟ་གི་ཡོད་ད། ཁྱེད་རང་ཚོ་ནང་མི་མཉམ་དུ་ཞལ་ལག་མཆོད་ཀྱི་ཡོད་ད་རེད་བ། ད་མ་མཆོད་སྔོན་ལ་རེད་བ། མ་མཆོད་སྔོན་ལ་ད་དཀོན་མཆོག་ལ་ཡ་མཆོད་པ་ཕུལ་དགོས་ར། དང་པོ་ལ་དཀོན་མཆོག་ལ་མཆོད་པ་ཕུལ་དགོས་ར། རེད་མ་རེད། དཀོན་མཆོག་ལ་མཆོད་པ་ཕུལ་དགོས་ར། ལམ་སང་ཁོ་ར་ཨེ་འདྲ་བྱས་རེད། ཨེ་འདྲ་བྱས་རེད། དེ་མ་ར། ལམ་སང་འདི་ཟེར་རེད། ཨོ་ལམ་སང་འདི་ཧམ་པ་ཚ་པོ་བྱས་ནས་འདི་ཟེར་རེད། དེ་ད་མཆོད་པ་ཅིག་ཕུལ་ཡོད་མ་རེད་ད་ར། འདི་ཟེར་རེད། འདི་ཟེར། འདི་ཟེར་མ་ར། ཨོ་འདི་ཧམ་པ་ཚ་པོ་ཕུལ་དང་། མི་མང་པོ་དཔེ་ཡོད་ད་ར། ཁྱེད་རང་འགྲམ་ན་མི་མང་པོ་དཔེ་ཡོད་ད་ར། ཨ་ནི་ལམ་སང་ཁོ་ར་མི་གཅིག་གིས་འདི་ཟེར་ཡོད་མ་རེད་ད། མི་ཚང་མ་མཆོད་པ་ཕུལ་འདོད་རེད་ད། ཁྱེད་རང་འདི་ཟེར་རེད། ཟེར་མ་ར། མ་ར། མ་རེད་བ། ཨ་ནི་དེ། འོ་འདི་རེད་ཟེར་མ་ར། ད་དེ། ད་འདུག་སེ་བྱས་ཏེ། ཕྱག་འདུག་སེ་ན་ད་ཕྱག་ནང་ག་རེ་ཡོད་རེད། ཁྱེད་རང་གི་ཕྱག་གཉིས་ནང་ག་རེ་ཡོད་རེད། ལ་ད། གུ་རུ་ཇོ་ཅིག་ག་རེ་ཡོད་རེད། བསྟན་འཛིན་དཀོན་མཆོག་དང་གུ་རུ་ཇོ་ཅིག་གཞན་པ་ཚང་མ་སྐད་མ་བཏང་ཨ་ལོ། ཨོ་ཁ་ལག་ཡོད་རེད་བ། ད་ཡིན་ད། སྟོན་པ་བླ་མེད་མིག་དེ་དེ་འདུག་སེ། སྟོན་པ། དེ་སེམས་ནང་ལོགས་ལ་ག་རེ་དྲན་ཡོད་རེད། སེམས་ནང་ལོགས་ལ། མཆོད་པ་ཕུལ་བའི་སྐབས་སུ་ལ་སེམས་ནང་ལོགས་ལ་རྩེད་མོ་རྩེ་རྒྱུ་འགྲོ་དང་། ཨ་ནི་གཅིག་གྲོགས་པོ་མཉམ་དུ་འགྲོ་རྒྱུ་དང་ཨ་ནི་དྲན་པ་གསོ་ཡ་རེད། གསོ་ཡ་མ་ར། ང་ཚོ་དཀོན་མཆོག་གསུམ་ར། དཀོན་མཆོག་གསུམ་དེ་དཀོན་མཆོག་གསུམ་ལ་ནས་སོ་སོ་བླ་མ་ར། འོ་དེ་ཡིད་ལ་སྒོམ་ནས་ར། སེམས་པ་ལ་འདུག་སེ་ཅིག་སྒོམ་ར། ཨ་འདྲ་ཅིག་ནི་སྒོམ་ར། བསམ་བློ་བཏང་ར། ཨ་ནི་ཡར་ཕུལ་ཡ་ར། ཨོ་རྩེད་མོ་རྩེ་ཡ་འགྲོ་དང་། འཆམ་འཆམ་འགྲོ་རྒྱུ་འགྲོ་དང་། གྲོགས་པོ་མཉམ་དུ་འགྲོ་རྒྱུ་དང་། རྩེད་མོ་རྩེ་རྒྱུ་ཨེ་འདྲ་ཅིག་ཨེ་ནི་ཅིག་མཆོད་པ་ཕུལ་ཡ་མ་རེད་ད། གོ་སོང་། ཨོ་ཡ་ད་ཡིན་ད། ད་ང་ཚོ་ཡིན་ད། ད་ཡིན་ད། ད་ཡིན་ད། ཨོ་ཡ། ཨོ་ཡ། ད་ཕྱག་འདུག་སེ་བསྣམས་ཤིག་ད་ཕྱག་འདུག་སེ། ཕྱག་འདུག་སེ། ད་ཡིན་ད། བསྟན་འཛིན་དཀོན་མཆོག་དང་གུ་རུ་ཇོ་ཅིག་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཡིན་ད། ཡིན་ད། ཁ་ཅིག་ཏུ་ཉེར་ཏེ། ཨོ་ཨོ། ད་ཡིན་ད། ད་ཡིན་ད། ད་རྒན་ལགས་རྗེས་ལ་སྐྱོར་ར་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་རིན་པོ་ཆེ། རྒན་ལགས། ཁ་ཅིག་ཏུ་ལྟ། རྒན་ལགས། ཏིས་ཏེ་ཨ་ད། ད་ནི། ཨོ་ཡིན་ད། ད་ཡིན་ད། ད་འགྲིག་སེ། ད་འགྲིག་ས། ཨོ་ད་འགྲིག་ས། ད་འགྲིག་ས། ད་དེ། ད་ཡིན་ད། ཉན་ད། ཁ་ལ་ཉན་ད། རྒན་ལགས་ཁ་ལ་ཉན་ད་ལོ། རྒན་ལགས་ཁ་ལ་ཉན་ད། ཨོ་ཁ་ལ་ཉན། ད་ཡིན་ད། ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། མིག་བཙུམ་མ་རེད། མིག་བཙུམ་མ། མིག་གདངས་ཆོད་རེད། སྐྱོབ་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨེ་འདྲ་ལབ་རེད། ལབ་མ་རེད། ཨེ་ཅི་མིག་འདུག་སེ་ནས་དེ་བླ་མ་སྒོམ་དགོས་ར་ནི། བླ་མ་འདུག་སེ་མིག་ནང་འདུག་སེ་སྒོམ་དགོས་ར། ཨེ་འདི་ཕྱིན་སྒོམ་དགོས་ར། ཨེ་འདི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨེ་འདུག་ཨེ་འདུག་སྟེ། ཨེ་འདུག་ཨེ་འདུག་བྱས་ནས་ཕོར་པ་མར་འདུག་བཞག་འོ་ར་བྱས་ནས། ཧ་གོ་སོང་། ཧ་གོ་སོང་། གོ་སོང་། ཨོ་ད་དེ་ད་ཡང་བསྐྱར་གོ་ནི་ད། ཡིན་ད། ཁྱོད་རང་ཚོ་དེ་ཡི་གེ་དེ་ཀློག་ད་ལྟ་ཀློག་ཤེས་ཀྱི་མ་རེད། ཡི་གེ་ཆ་ཚང་ཀློག་ཤེས་ཀྱི་མ་རེད་རེད་བ། ཡི་གེ་ཆ་ཚང་ཁྱོད་རང་ཚོ་ཀློག་ཤེས་ཀྱི་མ་རེད། ད་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་རིན་པོ་ཆེ། སྟོན་པ་བླ་མེད་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། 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 ཨ་ནི་སྐྱབས་གནས། འདི་རྗེས་ལ་རོ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། འདི་ངག་ཏུ་འགྲོ་བ་བྱས་ལོ། ངག་ལ་འགྲོ་བ་བྱས་ལོ། ད་ལྟ་ཁྱོད་རང་ཚོ་གི་དེ་ཡི་གེ་དེ་ཡི་གེ་མང་པོ་དེ་ཁྱོད་རང་ཚོ་ཀློག་ཐུབ་མ་རེད་རོ། འདི་སོང་པ་ངག་ཏུ་འགྲོ་བ་བྱས་ལོ། ངག་ཏུ་འགྲོ་བ་བྱས་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཡག་པོ་ཞིག་སྐྱོར་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨོ། ཨ་ནི་འདི་རྗེས་ལ་ཡིན་ད། འདི་རྗེས་ལ་ཡིན་ད། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ཨོ། ཨ་ནི་འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ་ཡ། ད་ཡང་བསྐྱར་གོ་ནི་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་རིན་པོ་ཆེ། རེད། ཕྲུ་གུ་གཅིག་མ་ཞིག་སློབ་ཚན་བསླབ་དགོས་མ་རེད། གཞན་པ་ཚོས་སློབ་ཚན་བསླབ་དགོས་མ་རེད། ཁ་འགུལ་སྐྱོད་བཏང་ད། ཁྱེད་རང་ཚོ་སྐད་ཡར་བཀྱག་མི་དགོས། གཞན་པ་ཚང་མ་ཁ་འགུལ་སྐྱོད་བཏང་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བསྟན་འཛིན་དཀོན་མཆོག་སྒྲ་དག་གི་མི་འདུག་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད། ཡ། ཕྲུ་གུ་ཚང་མ་ཡ་སྐད་རྒྱག་ད། ཕྲུ་གུ་ཚང་མ་སྐད་རྒྱག་ད། ང་དེ་ཕྲུ་གུ་ཚང་མ་སྐད་རྒྱག་ད། སྐད་རྒྱག་ད། སྐད་ལྟར་ལེགས་མ་རག་ཡང་། ཡིན་ལ་ས་དེ་སྐད་ཆེན་པོ་འདུག་ཨོ་དེ་ད་སྐད་མ་རྒྱག་སྐད་རྒྱབ་ལོགས་སྐད་ཚོགས་པ་འདུག་ཡིན་ད། ད་རྒན་ལགས་རྗེས་ལ་ཀློག་ཨ་ལོ། ཐོག་མ་དེ་རྒན་ལགས་ཚུར་ལྟ་ཚུར་ལྟ་ཚུར་ལྟ། རྒན་ལགས་ཚུར་ལྟ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བསོད་ནམས་དབྱངས་ལགས་སྐད་རྒྱག་མི་འདུག་བསོད་ནམས་དབྱངས་ལགས་སྐད་རྒྱག་མི་འདུག་བསྟན་འཛིན་ཆོས་ལྡན་ཡང་སྐད་རྒྱག་མི་འདུག་ཨོ། ད་ཡིན་ད། ད་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཕྱག་ག་རེ་བྱེད་དགོས་རེད། གུ་རུ་ཇོ་ཇོ་ག་རེ། གུ་རུ་ཇོ་ཇོ་ག་འདྲ་བྱེད། གུ་རུ་ཇོ་ཇོ་ག་འདྲ་བྱེད། འོ་དུ་ཆེ་བ་ར། ཕྱག་འདུག་བྱེད། ཕྱག་འདུག་བྱེད། ངོ་ཟེ། ངོ་ཟེ། ཕྱག་འདུག་བྱེད། ཕྱག་ངོ་ཟེ། ཕྱག་འདུག་བསྟན་འཛིན་མཁའ་འགྲོ་ག་ཅིག་གི། ཆེ་བ་བུ་ཡི་ལ། དེ་འདུག་བྱེད། ཕྱག་འདུག་བྱེད་ད། ཨེ་འདྲ་བྱེད་ད། འདུག་བྱེད་ད་བྱེད། འདུག་བྱེད་ད། འདུག་བྱེད་ད། འོ་འདུག་བྱེད་ད། བསྟན་འཛིན་མཁའ་འགྲོ་འདུག་བྱེད་ཨ། འོ་ཡ། འོ་ཡ། འདུག་བྱེད་དེ་ལ་ཕྱག་འདུག་བྱེད་ད། འགུལ་སྐྱོད་མ་བྱེད་ཚང་མ། འཇམ་དབྱངས་མགོན་པོ་ཡང་། འཇམ་དབྱངས་མགོན་པོ་ཡང་སེའུ་སེའུ་ཅེས་མཐོང་མི་ཆེའུ། འཇམ་དབྱངས་མགོན་པོ་ཡིན་ད། འོ་ཡ། ཕྱག་འདུག་བྱེད། འོ་འདུག་བྱེད། ཕྱག་འདུག་བྱེད། འདུག་བྱེད་ལས་འདུག་འོ་འདུག་བྱེད། འོ་ཡ། ད་ཡིན་ད། ད་འོ་འདུག་འོ་འདུག་འོ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ད་སྐྱོར་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ དེ་ལ་གཅིག་ལ་སྐྱོར་ར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ། སྟོན་པ་བླ་མེད། ད་ཅི་ཡོད་ཚོགས། ད་སྐད་སྐོར་གོ་མི་འདུག་ཆོ། སྐད་གོ་རྒྱུ་མི་འདུག་ད། སྐད་མ་རྒྱག་ལོ། སྐད་མ་རྒྱག་སྐད་གོ་མི་འདུག་སྐད་གོ་མི་འདུག་ཚང་མ་སྐད་སྲིང་ད་ད། ཏིས་ཏེ་ང་སྐད་སྲིང་ཚང་མ། སྐད་ཡག་པོ་གོ་མི་འདུག་ཨོ་ཡ་ད་ཚང་མ་དེ། ཡག་པོ་ཞིག་གསན་ཨ། སྐད་གོ་མི་འདུག་ཚང་མ་སྐད་རྒྱབ་དེ་གོ་མི་འདུག་ད་ཕྱག་གཉིས་འདུག་བྱེད་དུས་ལྟ་གིན་ད་ང་ཕྱག་གཉིས། ཕྱག་གཉིས་འདུག་བྱེད་དུས་ལྟ་གིན་ད། ཁྱོད་རང་ཚང་མ་སྐད་སྲིང་ད་སྐད་སྲིང་ད་གོ་མི་འདུག་སྐད་ཚ་པོ་འདུག་སྐད་གོ་མི་འདུག་སྐད་སྲིང་ད་ཚང་མ་སྐད་སྲིང་ད་ལོ། ཏིས་ཏེ། སྐད་མ་སྲིང་ད། ཨོ་སྐད་སྲིང་ཡ་ཚང་མ་སྐད་སྲིང་ད། ཨོ་ཚང་མ་སྐད་སྲིང་ད་སྐད་སྲིང་ད། སྐད་སྲིང་ད་ཚང་མ་སྐད་སྲིང་ད། གོ་འདུག་གས། སྐད་སྲིང་ད་སྐད་སྲིང་ད། སྐད་མེད་པ་བཟོས་ད། ཨོ་ཡ་ཨོ་ད་ད་ཕྱག་འདུག་བྱས་ཕྱག་འདུག་བྱས་འདི་ཨ། ཨོ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། འདུག་བྱས་ར། ཨོ་ཚང་མ་འདུག་བྱས། ཚང་མ་སྐད་སྲིང་ད་སྐད་སྲིང་ད་གོ་མི་འདུག་སྐད་རེད་ཚོགས་འདུ་རྒྱབ་ལོག་དེ་བ་ལ། རྒྱབ་ལོག་དཔེ་སྐད་ཚོགས་འདུ་འོ་ད་ཉན་སློབ་ཕྲུག་ཚང་མ་ཉན་འདི་ཡ་ལོ། དེ་ལག་པ་སྐྲ་ལ་ལག་པ་འཆང་བ་དང་གདོང་ལ་ལག་པ་འཆང་བ་དེ་འདྲ་བྱེད་ཀྱི་རེད་པས་ཕྱག་བཞེས་ཕུལ་དུས། ལ་ཕྱག་གཉིས་ག་འདྲ་བྱེད་ལ་ཕྱག་གཉིས། བསོད་ནམས་དབྱངས་ལ་ཕྱག་གཉིས་ག་འདྲ་བྱེད་ཟེར། བསོད་ནམས་དབྱངས་ལ། ཕྱག་གཉིས་ག་འདྲ་བྱེད་ཟེར་ཨེ་འདྲ་བྱེད་ཟེར་མ་རེད་འོ། དེ་འོ་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད་ད། འཇམ་དབྱངས་མགོན་པོ་མཐོང་གི་མི་འདུག་ད་སྒོ་མ་ཞིག་མཐོང་གི་མི་འདུག་འཇམ་དབྱངས་མགོན་པོ་སྒོ་མ་ཞིག་མཐོང་གི་མི་འདུག་འོ། འོ་འདུག་ཟེར་འོ་དེ། ཕྱག་འཇམ་དབྱངས་མགོན་པོ་ཕྱག་འདུག་ཟེར་བརྐྱངས་ད་ཨེ་འདྲ་ཡར་མཐོ་སེ་བཀྱག་ད། འོ་འདུག་བྱས་འོ་ད་མཐོང་གི་མི་འདུག་ད། འོ་དེ་ད་བསྟན་འཛིན་རྣམ་སྲས། རྒན་ལགས། བསྟན་འཛིན་རྣམ་སྲས། ཏིས་ཏེ་ཏིས་ཏེ་བསྟན་འཛིན་རྣམ་སྲས། ལགས། འོ་དེ་ཕྱག་འདུག་ཟེར་བཀྱག་ད་འདུག་ཟེར་བཀྱག་ད་ནི། འོ་ཡ་ཡིན་ད་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཁ་ནས་སྐྱོར་ད། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ། ད་ཡང་བསྐྱར་གོ་ནི་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། གོ་སོང་ཨ། གོ་སོང་ཨ། ད་འདི་ཡིན་ད། ད་གུ་རུ་ཇོ་ཤི་ཡིན་ད། གུ་རུ་འདི་ཡིན་ད། གུ་རུ་ཇོ་ཤི་ཡ་བཀྱག་ད་སྐད་བཀྱག་ད། གུ་རུ་ཇོ་ཤི་སྐད་བཀྱག་ད་སྐད་བཀྱག་ད། ངས་སྐད་བཀྱག་ཡོད། སྐད་ཆུང་དུ། གུ་རུ་ཇོ་ཤི་སྐད་བཀྱག་ད། སྐད་བཀྱག་ཡོད། ཨའོ། ཨའོ་ཨའོ། ཨོ་སྐད་བཀྱག་ཨོ་ད་ཁྱེད་རང་ཡིན་ད། ད་ངས་འདི་ཡི་གེ་སྟོན་གྱི་རེད་བ། ཨོ་ཡ་ཡིན་ད། ད་གུ་རུ་ཇོ་ཤི་ཡིན་ད། གཅིག་གཉིས་གསུམ། སྟོན་པ། ཨོ་ད་གུ་རུ་ཇོ་ཤི་ཡིན་ད། གཅིག་གཉིས་གསུམ། སྟོན་པ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཅི་ལྟར་ནས་ཅི་ལྟར། ད་གུ་རུ་ཇོ་ཤི་ཡིན་ད། ད་ཡིན་ད། གཅིག་གཉིས་གསུམ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ། ཨ་ནི་འདྲེན་པ་བླ་མེད། འདྲེན་པ་བླ་མེད་སངས་རྒྱས། པོ་ཆེ། དྲིན་པ་བླ་མའི་སངས་རྒྱས་རེད་པས། དྲིན་པ་བླ་མའི་དགེ་འདུན་རིན་པོ་ཆེ། དྲིན་པ་བླ་མའི་དགེ་འདུན་རིན་པོ་ཆེ། དགེ་འདུན་རིན་པོ་ཆེ། ནས་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དྲིན་པ་བླ་མའི་དགེ་འདུན་རིན་པོ་ཆེ། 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 སྐྱབས་གནས། སྐྱབས་གནས་དཀོན་མཆོག་སྐྱབས་གནས། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། གུ་རུ་ཇི་གུ་དེ་གུ་དེ། གུ་འདུག་གུ་དེ་གི་ལ། གུ་འདུག་གུ་རུ་ཇི་གུ་འདུག་པས། གུ་འདུག་གུ་རུ་ཇི་གུ་འདུག་ཨ། ཨང་གུ་འདུག་གུ་རུ་ཇི་སྐེ་ཡ་བཅག་དང་སྐེ་ཡ་བཅག་དང་། སྐེ་ཡ་བཅག་ཡོད། སྐེ་ཡ་བཅག་དང་སྐེ་ཡ་བཅག་དང་། སྐེ་ཡ་བཅག་ཡོད། སྐེ་ཡ་བཅག་དང་། སྐེ་ཡ་བཅག་ཡོད། ནེཊ་སྐྱོ་ཤོས་སུ་རེད། ཡ། དེ་ལ་དགའ་བ། དགའ་བ། དགའ་བ་དགའ་བ། ཨ་མ་ཡི་གེ་མ་ཤེས་མི་འདུག་ཁོ་ཞུ་ན། ལོག་རྒན་ལགས་ལོག་མོང་གོ་ན་འདུག་ཡང་། ལ། གོ་འདུག་རྒན་ལགས། ཤེས་མ་ཤེས་མི་འདུག་རྒན་ལགས། གོ་འདུག་མ་གོ་སྐད་ཡ་ཅང་མི་འདུག་ཡ་ཉོ་ཤོག་ཡ་ཉོ་ཤོག་ཉོ་ལོག་ཤོག་རྒན་ལགས་གོ་འདུག་རྒན་ལགས་གོ་འདུག་ རྒན་ལགས། གྲོགས་པོ་ཚོ་གོ་བསྡད་ལ། གོ་བསྡད་ལ། གོ་འདུག་པས། ཁ་ནེཊ་ཡག་པོ་ཅིག་མི་དགོས། བཀྲ་ཤིས་བདེ་ལེགས། ནེཊ་ཡག་པོ་ཅིག་ནེཊ་ཡག་པོ་ཅིག་སླེབས་མི་འདུག་ཨོ་ཡེ། ཨོ་ཡེ། ད་དེ་ད་གུ་རུ་ཇོ་ཐ་མ་ཡིན་ད། ང་ཚོ་དེ་སྐར་མ་ཁ་ཤས་ཤིག་མ་ཤེས་མི་འདུག་སྐར་མ་3་ཡིན་ད། ཡིན་ད། གཅིག་གཉིས། གཅིག་གཉིས་གསུམ། ཡིན་ད། ཡིན་ད། གཅིག་གཉིས་གསུམ། སྟོན་པ་བླ་མའི་བྱང་ཆུབ་རིན་པོ་ཆེ། སྟོན་པ་བླ་མའི་བྱང་ཆུབ་རིན་པོ་ཆེ། དྲིན་པ་བླ་མའི། དྲིན་པ་བླ་མའི། དྲིན་པ་བླ་མའི་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དྲིན་པ་བླ་མའི། དྲིན་པ་བླ་མའི་དགེ་འདུན་རིན་པོ་ཆེ། སྐྱབས་གནས། སྐྱབས་གནས། སྐྱབས་གནས་དཀོན་མཆོག་ལ་མཆོད་པ་ཕུལ། སྐྱབས་གནས། མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཡང་བསྐྱར་འགོ་ནས་ད། གཅིག་གཉིས་གསུམ། སྤུ་གུ་ཚང་མ་ཉན་ཨ་ལོ། སྤུ་གུ་ཚང་མ་ཉན་ཨ། གསུམ་ལ་མཆོད་པ་འབུལ། ཡང་བསྐྱར་འགོ་ནས་ད། ཡང་བསྐྱར་འགོ་ནས་ད། གཅིག་གཉིས་གསུམ། བསྟན་འཛིན་མཁའ་འགྲོ་ག་རེ་བྱེད་དགོས་རེད། གཅིག་གཉིས་གསུམ། ཡིན་ད། ཨོ། སྟོན་པ་བླ་མའི་སངས་རྒྱས། སྟོན་པ་བླ་མའི་བྱང་ཆུབ་རིན་པོ་ཆེ། སྟོན་པ་བླ་མའི། རྒན་ལགས་གཅིག་ལ་ཀློག་རྒན་ལགས་གཅིག་ལ། རྒན་ལགས་རྗེས་ལ་ཀློག་ཨ། གཞན་པ་ང་བཏང་གི་མིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨོ། ང་སྤུ་གུ་ཚང་མ་ཡག་པོ་མ་བསྡད་ན་ང་བཏང་གི་མིན་ད། ད་ལྟ་སྐར་མ་རྫོགས་འགྲོ་འདུག་ང་བཏང་གི་མིན་ད། ཡང་བསྐྱར་ཁོང་ཆུ་ཚོད་གཅིག་ཁྲིད་ཡིན་ད། ཡིན་ད། གཅིག་གཉིས་གསུམ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། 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 སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ། ཨོ་ཡ་ཡ། ད་དེ་བསྟན་འཛིན་མཁའ་འགྲོ་དང་དེ་བསྟན་འཛིན་མཁའ་འགྲོ་དང་ཀུན་དགའ་དབུ་མཛད་དང་ཚོ་ལག་པ་ཚོ་ཚང་མ་ཨེ་འདྲ་ཅིག་བསྡད་རེད་དོ། ང་ཆུ་ཚོད་གཅིག་བཀག་ཡིན་ད། གཞན་པ་ཚང་མ་ང་འདི་ནི་མ་དུས་ཚོད་རྫོགས་ན་མ་འདི་ནི་མ་འདི་བྱེད་ཀྱི་ཡིན་ད། སྤུ་གུ་ཡག་པོ་མ་བྱེད་ནི་ཚོ་ང་འདི་མུ་མཐུད་ནས་ཡོད་ར། འཛིན་གྲྭ་ཆུ་ཚོད་གཅིག་ཚོགས་ཡ་ཡིན་ད་ར་བ། ཨ་ནི་བསོད་ནམས་དབྱངས་ལགས་ཚུར་གཟིགས་ཀྱི་མི་འདུག་ཨ། ཚུར་གཟིགས་ཀྱི་མི་འདུག་ཨ། ང་ཆུ་ཚོད་གཅིག་འཛིན་གྲྭ་ཚོགས་ཀྱི་ཡིན་ད། ཡང་བསྐྱར་འགོ་ནས་ལྟ་ལོ། ཚུར་གཟིགས་ཀྱི་མི་འདུག་ཨ། རྒན་ལགས་བཀའ་བཀྱོན་བཏང་རྒྱུ་འདུག་ཨ། ད་ཡིན་ད། ཡང་བསྐྱར་འགོ་ནས་མཐའ་མ་དེ་ཡིན་ད། མཐའ་མ་དེ་ཡག་པོ་བྱས་ཟིན་ན་ར་བ། ང་སྤུ་གུ་ཚང་མ་བཏང་གི་ཡིན་ད་ར་བ། གཞན་པ་བཏང་གི་མིན་ད། དེ། བསྟན་འཛིན་མཁའ་འགྲོ། སྤུ་གུ་ཚང་མ་གཞན་པ་ཚང་མ་དེ་ལག་པ་འདུག་མཐའ་མ་དེ་འདུག་སེ་ཡག་པོ་བྱས་ཟིན་ན་ང་བཏང་གི་ཡིན་ད། སང་ཉིན་ནས་ཞལ་ལག་མ་མཆོད་སྔོན་ལ་ག་འདྲ་བྱེད་དགོས་རེད། འདུག་སེ་བྱེད་དགོས་ར། འདུག་སེ་བྱེད་དགོས་ར། ཨོ། གཞན་པ་ང་བཏང་གི་ཡིན་ད། ཨོ་འདུག་སེ་བྱེད་དགོས་ར། ད་དེ་མཐའ་མ་དེ་ཡིན་ད། དེ་མཐའ་མ་དེ་ཡག་པོ་བྱས་ཟིན་ན་ང་ལམ་སང་བཏང་གི་ཡིན་ད། ལམ་སང་བཏང་གི་ཡིན་ད། བསྟན་འཛིན་རྣམ་སྲས་ཉོབ་དེ་འདུག་ང་ལམ་སང་བཏང་གི་ཡིན་ད། གཅིག་གཉིས་གསུམ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨོ་ཡ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། ཨོ་ད་མི་འདུག་ད་མི་འདུག་ད་དེ་རིང་མི་འདུག་ཡ་ཡ། ད་སང་ཉིན་མཇལ་ཡོང་། ང་ཚོ་སང་ཉིན་ཐུག་ཡོང་ལོ། ཨ་ནི་ཕེབས། ད་ཕེབས། སང་ཉིན་ཐུག་ཡོང་དེ་རིང་། རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས། ཨོ་ཡ། ད་སང་ཉིན་མཇལ་ཡོང་ལེ། ད་ཕེབས་ཕེབས། སང་ཉིན་མཇལ་ཡོང་། སང་ཉིན་ང་ཚོ་ཡང་བསྐྱར་འགྲོ་གི་ཡིན་ད་ལོ། ཡང་བསྐྱར་འགྲོ་གི་ཡིན་ད། གཞན་པ་འགྲོ་གི་ཡིན་ད། ཨོ་ཡ། ཨ་ནི་ཚང་མ་གཟིམ་འཇག་གནང་གོ། རྒན་ལགས། རྒན་ལགས། ཚང་མ་གཟིམ་འཇག་གནང་གོ། རྒན་ལགས། གཟིམ་འཇག་གནང་གོ། རྒན་ལགས། རྒན་ལགས་ང་ཡི་དྲ་རྒྱ་ཡག་པོ་མི་འདུག་བས། དྲ་རྒྱ་དེ་ཆར་པ་རྒྱག་གི་འདུག་ཨ། ག་དེ་ཆར་པ་རྒྱག་གི་འདུག་ཨ། ག་དེ་འདུག་ཆར་པ་རྒྱག་གི་འདུག་ཨ། ཨོ་ཆར་པ། ཨོ་དེ་ཆར་པ་རྒྱག་གི་འདུག